འདི་ནང་ལ་ཅུང་ཙམ་བཅར་ཆོག་པ་བྱེད་ཟེར་ཞུ་བ་ཡིན། ད་དེ་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་བཏང་བཞག་འདུག་སྐར་མ་གཉིས་ལས་ཕྱེད་ཀ་ཅིག་འཇོག་ཅིག་ད་འདི་དེ་ལ་ཡ་མཆན་རྒྱག་ཡ་དེ་ལ་ཡ་རྒྱལ་སྤྱིའི་བོད་མི་རྣམས་ནས་ད་ལྟའི་སྤྱི་འཐུས་ཚོ་ལ་མཐོང་ཚུལ་འདི་འདྲ་རེད་འདུག་ཕྱི་ལོ་2022ཟླ་བ་དང་པོའི་ཚེས་ཤར་ལ་ཟེར་ནས་མཆན་འདི་འདྲ་ཅིག་བྲིས་བཞག་འདུག་སྙིང་རྗེ། རྒད་པོ་དེ་དཀོན་མཆོག་གསུམ་ཁྱེད་གང་ཧ་གོ་གི་མི་འདུག་ཨ། ད་འདི་ལ་ཡ་སྐྱོན་བརྗོད་ག་རེ་བྱེད་ཀྱི་འདུག་སྐྱོན་བརྗོད་ཁག་གཉིས་ཤིག་བྱེད་ཀྱི་འདུག་རེད་བ། སྤྱི་འཐུས་རྣམ་པ་ཚོ་ལ་སྐྱོན་བརྗོད་བྱས་པའི་སྐད་ཆ་ཡིན་ས་རེད། སྐྱོན་བརྗོད་དེ་ག་རེ་བྱས་ཡིན་མིན་ཧ་གོ་གི་མི་འདུག་བ། སྤྱི་འཐུས་རྣམ་པ་ཚོ་གི་སྐད་ཆ་དེ་བཤད་དགོས་དེ་རྒྱུ་མཚན་ག་རེ་ཡིན་མིན་ཚིག་གཅིག་ཧ་གོ་གི་མི་འདུག་བ། དང་པོ་དེ་ལ་ཡ་ནི་སྤོ་ལགས་དེ་གིས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཁྱོན་ནས་ཤེས་ཀྱི་མི་འདུག་ར་བསད་ར་པགས་གོན། ར་མཐོང་མ་སོང་ལབ་ཀྱི་འདུག་འདི་ལབ་མཁན་དེ་ཨ་ནི། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་དགེ་སློང་པ་ཅིག་རེད་ཟེར་ནས་དེ་འདྲ་གསུང་གི་འདུག་ཨ། ར་བསད་ར་པགས་གོན་ད་དུང་ར་མཐོང་མ་སོང་ལབ་ཡ་དེ་ག་དཔེ་ག་རེ་ལ་སྦྱར་སོང་། འདི་རྒད་པོ་གིས་མཐོང་གི་ཡོད་ས་མ་རེད་སྙིང་རྗེ། མི་ལོ་ཆེན་པོ་འདི་འདྲས་ཅིག་རེད་ད་དཀོན་མཆོག་སྐད་ཆ་ཉན་ན་སྐད་ཆ་ཆ་ཚང་ཅིག་ཉན་དགོས་ཀྱི་རེད་བ། ད་ལྟའི་འཛིན་སྐྱོང་གི་དེའི་སྐབས་སུ་འཛིན་སྐྱོང་བཀའ་ཤག་གིས་ཨ་ནི་ཁྲིམས་དང་འགལ་བ་སྣ་གཅིག་བྱས་མེད་ཟེར་ནས་ཨ་ནི་ལབ་བསྡད་ཀྱི་ཡོད་རེད། འདི་ལ་དཔེ་བཞག་རེད། སྤྱི་འཐུས་གྲོས་ཚོགས་ཚོགས་ཡ་དང་ཕར་བཞག་ནས་ཁོ་རང་གི་དམ་འབུལ་ལེན་ནས་བྱས་ནས་ཨ་ནི་སྲིད་སྐྱོང་གི་གསལ་བསྒྲགས་ད་ཐོབ་ནས་བྱས་ནས་ཨ་ནི་ཁྲིམས་དང་འགལ་བ་རྐྱང་རྐྱང་ཅིག་རྩ་ཁྲིམས་རྡོག་རོལ་བཏང་ནས་འགྲོ་བསྡད་ཡོད་རེད་རོ། ད་དུང་རྩ་ཁྲིམས་དང་འགལ་མེད་ལབ་ནས་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་བོད་པའི་ཁ་རྩོད་ལ་ཡོད་རེད་བ་གཏམ་དཔེ། ར་བསད་ར་པགས་གོན། ཨ་ནི་ར་མཐོང་མ་སོང་ལབ་པ་དང་གཅིག་པ་རེད་འདུག་འཛིན་སྐྱོང་གི་རྩ་ཁྲིམས་ཡོངས་རྫོགས་གཏོར་བཤིག་བཏང་ནས། ཨ་ནི་ད་ལྟ་བུ་ཁྲིམས་དང་མཐུན་པ་བྱས་ནས་འགྲོ་བསྡད་ཡོད་ཟེར་ནས་འདི་འགྲེལ་བཤད་རྒྱག་ཡོད་རེད་ད། རེད་བ། དེ་ནས་གཉིས་པ་དེ་ལ་ག་རེ་ཟེར་གི་འདུག་ཟེར་ན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་དང་དེ་ཚོ་ཁ་ཤས་ཅིག་གིས་མར་ལངས་ནས་འགྲོ་སོང་ཚོ་ཞེ་པོ་ཅིག་རེད་མདོག་མདོག་འདྲ་བཤད་བསྡད་ཀྱི་འདུག་ཨ། པཱ་ལགས་ཀྱིས་ཨ་ནི་དགུང་ལོ་ཆེན་པོ་འདི་འདྲས་ཅིག་རེད་ད་དུང་དཀོན་མཆོག་གསུམ། ད་ལྟ་ཡང་ཆོལ་ཁ་དང་ཆོས་ལུགས་ལ་ཡང་རྦད་དེ་འཐེན་འཁྱེར་ཆགས་བསྡད་འདུག་ཨ། གསེར་རྟ་ཚུལ་ཁྲིམས་གཙོས་པའི་གི་ཨ་ནི་སྤྱི་འཐུས་རྣམ་པ་ཚོ་དེ་ནས་མར་ལངས་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཡིན་པ་ཧ་གོ་གི་མི་འདུག་ཨ། ཡ། གསེར་རྟ་ཚུལ་ཁྲིམས་དང་ཁོང་ཚོ་འདི་གས་དེ་མར་སྤྱི་འཐུས་གྲོས་ཚོགས་ནས་ཐོན་དགོས་ཡག་དེ་རྒྱུ་མཚན་ག་རེ་རེད། རྒྱུ་མཚན་འདི་ལ་ཐུག་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་གིས་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ཟླ་བ་5་ལྷག་ཅིག་ཚོགས་མ་ཐུབ་ཡ་བཟོ་བསྡད་མཁན། འདི་ལ་ཡ་ཇུས་ངན་པ་བཏང་བསྡད་མཁན་ལྟེ་བ། སུད་སི་གི་དོན་གཅོད་ཟུར་པ་སྐུ་ངོ་ག་རེ་ཟ་དངོས་གྲུབ་ཚེ་རིང་ཟ་ག་རེ་ཟ་ཅིག་ལབ་གི་འདུག་འདི། བཀའ་ཤག་ནང་ལ་བཀའ་བློན་ནང་ལ་ཡར་ཁྲིད་སླེབས་རེད་བ། ད་བཀའ་བློན་ནང་ལ་ཁྲིད་ཡ་དེ་འགྲིག་གི་མི་འདུག་དམངས་གཙོ་རྡོག་རོལ་བཏང་ཡ་གི་ཨ་ནི་བློ་དང་རིག་པ་བཏང་མཁན་དེ་མི་འདི་རེད། གལ་སྲིད་འདི་བཀའ་ཤག་བཀའ་བློན་ནང་ལ་ཁྲིད་ཡོང་ན། ང་འདི་འོས་བླུག་ཡ་ལ་ཆ་ཤས་ལེན་གི་མེད། ང་འོས་བླུག་ཐུབ་ས་མ་རེད་ཟེར་ནས་ཕྱི་ལོགས་ཐོན་འགྲོ་རེད། འདི་དམངས་གཙོ་ཡང་དག་པ་གི་ལག་ལེན་བསྟར་སྟངས་རེད་བ། རྣམ་དཔྱོད་སྟོན་སྟངས་རེད་བ། སོ་སོ་གི་རྣམ་དཔྱོད་སྟོན་སྟངས་རེད་བ། ཡ་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ཡི་གེ་ཚོགས་གཙོ་ལ་ཡ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ལོ་7་དང་ཕྱེད་ཀ་བྱས་ཡོད་རེད། འདིའི་སྐབས་སུ་ཨ་ནི་གྲོས་ཚོགས་སྒོ་རྒྱག་ཁྱེད་མི་གཅིག་ལ་ཐུག་ནས་གྲོས་ཚོགས་སྒོ་རྒྱག་ཁྱེད་སོང་། སོ་སོ་གཅིག་པོ་ཅིག་མར་དོན་ནས་གྲོས་ཚོགས་ཚོགས་གཙོ་མེད་ནས་ཨ་ནི་གྲོས་ཚོགས་སྒོ་རྒྱག་ཆགས་སོང་། འདི་ལམ་དང་ལུགས་སྲོལ་ཡོད་རེད་བ། བཀའ་ཤག་སྐབས་15་པ་སྐབས་སུ་ཡིན་ནའི་ལས་འཛིན་སྐྱོང་བཀའ་ཤག་གང་ཚང་ཕྱི་ལོགས་ལ་ཐོན་སོང་བ་འདི། འདི་ལམ་དང་ལུགས་སྲོལ་ཡོད་རེད་བ། འདི་རྣམ་དཔྱོད་སྟོན་སྟངས་རེད་བ་འདི། དམངས་གཙོ་ལ་འོས་ཤོག་བླུག་གི་མེད་ལ་འགྲིག་གི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་འོས་ཤོག་བླུག་མ་སོང་བ། སྔོན་མ། 2016་ལོ་རེ་གཅིག་ལ་འོས་ཤོག་བླུག་མ་སོང་བ། འོས་ཤོག་བླུག་གི་མེད་ཟེར་ནས་འདི་ལ་སོ་སོ་ལ་ཐོབ་ཐང་ཡོད་རེད་བ། དམངས་གཙོ་ཡང་དག་པ་ལག་ལེན་བསྟར་དགོས་རེད་བ། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཚོ་གིས་ཨ་ནི་བཀའ་བློན་དངོས་གྲུབ་ལགས་ལ་ཡ་ཨ་ནི་འོས་བླུག་གི་མེད་ཟེར་ནས་མར་ཐོན་དགོས་དེ་རྒྱུ་མཚན་དེ་ཧ་གོ་གི་ཡོད་བ། ཟླ་བ་9་ལྷག་ཞིག་གི་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྫུན་མ་གསུམ་ཡར་སླེབས་བསྡད་ཡ་གི་མཚན་རྟགས་སྙན་ཞུ་བསྡུ་དགོས་རེད་ཟེར་གི་བསྡད་མཁན་དེ་ཡི་གེ་བཀའ་བློན་ནང་ལ་ཁྲིད་འོང་རེད་བ། འདི་བཀའ་བློན་ནང་ལ་ཁྲིད་འོང་ཡ་འདི་འགྲིག་གི་མི་འདུག་དེ་རིང་ཁ་སང་སྤྱི་ཚོགས་ནང་ལ་དཀྲུག་བསྡད་མཁན་གྱི་འགོ་བཙུགས་མཁན་དེ་ཁོ་རེད། སུད་སི་གི་དོན་ཟུར་དངོས་གྲུབ་ལགས་རེད། བྱས་ཙང་སྤྱི་འཐུས་རྣམ་པ་ཚོ་མར་ཐོན་འགྲོ་རེད་དེ། ད་འགྲེལ་བཤད་ག་རེ་རྒྱག་དགོས་རེད་དེ། འགྲེལ་བཤད་ག་རེ་རྒྱག་དགོས་རེད་ད། དམངས་གཙོ་མིག་གིས་མཐོང་མྱོང་མེད་འོང་དུས་ད་དམངས་གཙོ་ལུང་པ་ཅིག་མཐོང་འོང་དུས་སོ་སོ་སེམས་ལ་ག་རེ་དྲན་དྲན་ག་རེ་བྱེད་བྱེད་རེད་བསམ་གོ་ཡོད་ས་ར། རྒད་པོ་ཁ་ཤས་ཤིག་གིས་ལབ་གི་འདུག་ཨ་ད། ད་ག་རེ་བྱེད་ཡ་ཚོ་དབུས་གཙང་དེ་རེད་ཟེར། སྐུ་ངོ་སྤེན་པ་ཚེ་རིང་ལོ་5 10 15 20 30 40་སྲིད་སྐྱོང་བྱེད་ཀྱི་རེད་ཟེར། ག་རེ་བྱེད་ཡ་ཡོད་ཟེར་འདྲ་མི་འདྲ་བཤད་ཀྱི་འདུག་ཨ། ད་རྒད་པོ་འདི་དང་འདི་འདྲ་བོ་འདི་འདྲ་གི་ཁ་ལ་བལྟས་ནས་བསྡད་བསྡད་ན་འགྲིག་གི་འདུག་དང་འགྲིག་གི་མི་འདུག་ཨོ་ཙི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 ། དཀོན་མཆོག་གསུམ། ངོ་ཚ་ཡ་རེད་འདུག་ད།